རྒན་དཔལ་འབྱོར་ལགས་ཡོད་རེད། ཨ་ནི་གསུམ་པ་དེ་བོད་པ་གི་ནང་ནས་ང་ཕོད་ཀྱི་ཨེ་ཙི་ནད་དུག་ཅན་ཨང་གསུམ་པ་དང་བུད་མེད་ཀྱི་ནང་གི་བོད་པའི་བུ་མོ་གི་ནང་གི་ཨང་དང་པོ་དེ་ཆགས་པ་རེད། དེ་གི་ངོས་ནས་ཨ་ནི་ཁྱེད་རང་གི་ཁྱབ་བསྒྲགས་བཟོ་ཚར་དུས་སྐབས་ལ། ཁྱབ་བསྒྲགས་བཟོ་ཚར་དུས་ད་མི་ཚོས་ཀྱི་ཁྱེད་རང་ལ་ལྟ་ཚུལ་འདྲ་བོ་དང་། ཨ་ནི་ཕྱོགས་གཅིག་ནས་ཁྱེད་རང་གི་ཁྱབ་བསྒྲགས་བཟོ་ཚར་དུས། གང་རེད་ཟེར་ན་ད་ཁྱེད་རང་ལ། གཞན་གྱི་ཡིན་ན་ད་ཁྱེད་རང་གི་ལས་ཀ་ག་རེ་ལས་ཀྱི་ཡོད་པ་དེ་ཚོ་ཧ་གོ་ནས་ཨ་ནི་ང་ལ་རོགས་བྱེད་རོགས་ཟེར་མཁན་འདྲ་བོ་དང་ཨ་ནི་དེ་འདྲ་ཡང་མང་པོ་ཡོང་གི་རེད། ཕྱོགས་གཅིག་ནས་བཤད་དུས་ཡང་མི་མང་པོ་ཅིག་ཁྱོད་རང་ད་སྔོན་མ་ཁྱོད་རང་གི་སེམས་ནང་མི་མང་པོ་གི་སེམས་ནང་ནས་ཁྱོད་རང་ཨ་ཡང་ཡིན་ན་ད་སེམས་ནང་ནས་མི་མང་པོ་ཅིག་གི་ཅིག་འདྲེ་མོ་འདྲ་མོ་དང་ཁ་ཤས་ཀྱི་སེམས་ནང་ནས་ཁྱོད་རང་ལྷ་མོ་ལ་ཡར་འགྱུར་ཡོད་ཀྱི། ཁ་ཤས་ཀྱི་སེམས་ནང་ནས་མར་འདྲེ་མོ་འགྱུར་ཡོད་ཀྱི། དེས་ན་དེ་གི་རྗེས་སུ་ད་ཁྱོད་རང་ལ་འགྱུར་ལྡོག་འདྲ་བོ་ད་ཅིག་རྙོག་དྲ་འདྲ་བོ་དཀའ་ལས་འདྲ་བོ་ག་འདྲ་ག་འདྲ་བྱུང་སོང་། སྤྱི་ཚོགས་ཀྱི་ནང་ནས། ད་ང་འདྲ་ཡིན་ན་དང་པོ་འདྲ་ཡིན་ན་ཅི་ཟེར་དགོས་ན་ཅིག་ང་རང་ངོ་ལ་འབུད་ན་ང་ངོ་ཤེས་ས་མང་པོ་གི་དེ་གི་ང་དང་པོ་ན་ཚ་ཡོད་ས་ནས་དེ་གི་ཁོ་ཚོ་ཕ་ཡི་དང་པོ་གི་ནད་ཡོད་དུས་ནས་ཁོ་ཚོ་གི་ང་ལུས་ཐོག་ན་ན་ཚ་ཨ་ཡོད་མེད་ཧ་གོ་ནི་རེད། དེ་ཕ་ཡི་ང་ངོ་ཤེས་མཁན་ཚང་མ་གི་ད་ང་དེ་ངོ་མ་འབུད་གི་སྔོན་ལ་ནས་དེ་གི་དེ་ནད་ཨ་ཡོད་མེད་ཧ་གོ་ནི་རེད། དེ་དུས་ད་ཧ་གོ་དུས་ད་ང་དང་པོ་གི་ནད་ཡོད་དུས་ཧ་གོ་དུས་ཆི་ཟེར་གི་ཁོ་ཚོ་གི་དེ་གི་དེ་ང་ལ་ཅིག་སྐྲག་སྣང་དང་འཇིགས་སྐྲག་དང་དེ་གི་དེ་ང་དང་མཉམ་པོ་འདུག་མི་ཕོད་རྒྱུ་དང་དེ་གི་ཅིག་ཕ་རུ་ཚུར་མགོ་འགྲོ་རྒྱུ་རེད་འདྲ་ལྷ་ན་དེ་གི་དེ་ང་གི་དེ་ཕ་ཡི་གི་དེ་རོགས་པ་ཞི་མོ་ཅིག་ཡོད་ནི་རེད། ནན་ཅིང་ངུ་གཉིས་དེ་གི་དེ་ང་དེ་ལི་ཀ་ལས་ཟག་དེ་ནང་རུ་ངུ་གཉིས་དེ་གི་མཉམ་པོ་འདུག་ཡོད་ནི་རེད། དེ་གི་ཉི་མ་ནན་ཅིང་ཁོ་ཚོ་གི་དེ་ཨ་ཞང་གི་ཁོ་ལ་ཁ་པར་རྒྱབ་ཤོག་ཁ་པར་རྒྱབ་དུས་དེ་གི་ད་དེ་དུས་ངུ་གཉིས་ལྷ་ན་འདུག་རྒྱུ་དེ་ཁོ་ཨ་ཞང་གི་ཧ་གོ་ཐལ། དེ་གི་དེ་ངའི་རོགས་པ་དེ་གི་ངའི་རོགས་པ་ཞི་མོ་དེ་དེ་ཁོ་ཨ་ཞང་གི་འཛག་ཐལ། ཁྱོད་དེ་ཨེ་ཙི་ནད་པ་ལ་ར་འདུག་ཨ་དེ་ཁྱོད་མགོ་འཇོན་ནི་མ་ར་ཁྱོད་མི་སྐྲག་ཟེར་ངན་པ་འཛག་ཐལ། དེ་གི་ཡིན་ན་ངའི་རོགས་པ་གི་ཧ་གོ་ནི་རེད་ད། ཡིན་ན་དེ་གི་དེ་ད་ཧ་གོ་མཁན་སོགས་གི་ད་ཕ་ཡི་གི་ནི་ཟི་རྒྱ་མེད་གི་ད་དེ་ང་ན་ཟི་ཡོད་ཀྱི་ཧ་གོ་མཁན་སོགས་གི་ཅི་ཧ་ལས་པ་ད་ཅིག་གི་མཐོང་ཆུང་ཡོད་ཀྱི་གི་དེ་གི་ལྟ་སྟངས་འདྲ་མི་འདྲ་མཁན་འདྲ་དེ་མི་འདྲ་ཡོད་གི་ད། དེ་འཕྲོ་ནས་ད་གི་དེ་ཆི་ཟེར་དགོས་ནི་རེད་ཅི། དེ་རྗེས་མ་དེ་གི་དེ། དགེ་རྒན་སྤྱོད་པ་བཟང་པོ་དེ་གི་ང་གི་ཕ་ཡིན་འགྲོ་རེད་དེ་མོ་དེ་གི་ཁྱི་མོ་མགོ་ནས་མགོ་ནི་རེད་ཁྱི་མོ་མགོ་ནི་མ་རེད་ཟེར་ད། ད་དེ་ཧ་གོ་ཚར་དུས་དེ་གི་ཡོད་ཅི་ང་རེད་དེ་མོ་ལྟ་རྟོག་གཞན་པ་མི་འདྲ་མཁན་ད་མེད་གི། ཡིན་ན་ཡང་དེ་གི་དེ་ད་རེས་ཁ་ཚོ་དེ་གི་ངོ་ལ་འབུད་ཚར་དུས་དེ་གི་འདི་ང་འདི་སྨན་ཁང་ནང་ལ་དེ་གི་དེ་ཁྲག་རྩ་བྱིན་མཁན་གི་དེ་གི་རོགས་པ་ལ་ལ་གི་དེ་གི་དང་པོ་དེ་གི་ཁོ་ཅག་ང་ནད་ཡོད་ཀྱི་ཧ་གོ་ནི་རེད་ད། ཡིན་ན་ཡང་དེ་གི་ང་ངོ་ལ་འབུད་ཚར་དུས་དེ་གི་དེ་ངེད་གི་འདི་ད་ང་ཅག་སྨན་ཁང་གི་ཟིན་ན་དེ་གི་རྒྱ་རོགས་པ་མང་པོ་གི་ཧ་གོ་འགྲོ་རྒྱུ་རེད་ཟེར་བ་ཁོ་ཅག་སེམས་ཁོ་དེ་ད་ང་ཕྱོགས་སོ་མ་འགྲོ་དེ་སྔ་མ་འདྲ་ཡིན་ན་དེ་གི་དེ་ངེད་ནད་ནད་པ་མང་པོ་གི་ད་གི་ཕྱོགས་སོ་ན་དེ་གི་ཐུག་འདྲ་སོང་དེ་ང་ལ་ཁ་གྲག་ན་རེད་ཁ་བརྡ་ཡིན་ན་རེད་ད། ད་ད་རེས་ཁ་ཚོ་ཁ་ནས་ང་དེ་ན་དེ་གི་ཟ་མ་ཟ་ས་ཅི་སོང་གི་ད། ནད་པ་ཅིག་ཐུག་གི་ད་ངས་ཕ་ལ་ཁ་གྲག་ཅི་ཟེར་གི་ད། ཕ་ར་ཅི་ཧ་ཡ་ཟེར་ཕ་ཁ་འདྲ་གྲག་གི་ད་ཁོ་ཚོ་ང་ངོ་མི་ཤེས་ཁ་ཁ་ཡ་ཡ་ལ་ཁ་ར་ལ་འོན་འཇོག་གི། དེ་མོ་གི་གནས་ཚུལ་རེ་ན་ཡོད་གི་ད་དཔེ་ག་ན་ཁོ་ཚོ་ད་ང་ཕྱི་ལ་འབུད་ཚར་ན་རེད་ད་ཁོ་ཚོ་གི་ང་ལ་ཁ་གྲག་ད་ཁོ་ད་ནད་ཡོད་ཀྱི་ཧ་གོ་ས་རེད་སོ་དེ་མོ་གི་སེམས་ཁ་མི་དྲང་གི་ད་ཡོད་གི། དེ་འཕྲོ་ནས་ཡོད་ཁྲག་སྐྲན་གི་གི་ནད་པ་ལ་ལ་གི་དེ་གི་ད། ཁྱོད་ཆི་ཟེར་དགོས་ནི་ཁྱོད་འདི་མོ་ངོ་ལ་འབུད་ཡ་ད་དེ་གི་དེ་ཆི་ཟེར་དགོས་ནི་རེད་དཔེ་ག་ན་ད་ང་འདི་ད་མི་མང་སྨན་ཁང་ནང་ལ་དེ་གི་དེ་ཁྲག་རྩ་གི་སྨན་བཅོས་བྱེད་དགོས་ཡོད་ནི་རེད་ཟེར་དེ་མོ་རེད་ཟེར་དུས་དེ་གི་ཡོད་ཁྲག་རྩ་བྱིན་གི་ནད་པ་ལ་ལ་གི་ཁྱོད་དེ་མོ་མ་ཟེར་མི་ཟེར་དེ་གི་ཁོ་ཅག་གི་དེ་གི་གསོ་བ་ཕྱིར་གཏོང་ནི་རེད་དེ་གི་དེ་ཟེར་ཡ་ད་ལྷ་ན་དེ་གི་ཁོ་གི་དང་པོ་ངི་ནི་སྐད་འཕྲིན་ཕ་རུ་ཚུར་རེ་ཡོད་དུས་དེ་གི་དེ་ཁོ་གི་ང་སྐད་འཕྲིན་དེ་ཅག་གི་མར་སྣང་འགྲོ་རྒྱུ་གི་དེ་མོ་གི་གནས་ཚུལ་རེ་འདྲ་ཡོད་གི། དེ་རེད་དེ་རེད་དེ་རེད། དེ་རེད་དེ་རེད། ཡ་རྣམ་པ་གཉིས་ད་དེ་ནས་ཡ་རྒན་ཁོང་གི་གནས་ཚུལ་དང་འབྲེལ་ནས་དྲི་དགོས་ཡ་ནང་འདི་ཉན་མཁན་རྣམ་པ་གི་གོ་དགོས་ཡ་གི་སྐད་ཆ་གཞན་པ་གང་ཡོད་རེད། རྒན་དཔལ་འབྱོར་དང་ཁྱེད་རྣམ་པ་གཉིས་ཁ་གསབ་རེ་བྱས་ཡང་དེ་འདྲ་རེ་གནང་དང་། ཡ་དཔལ་འབྱོར་མཆོག་གི་ད་ལྟ་ནང་ནས་བཙལ་ཁྲིད་ཀྱི་ང་འདི་ན་ཁེ་ར་མ་ཟེར་ཡོད་གི། ཨོ་ལེ་ངས་འགྲོ་མ་ཤེས་མཁན་འདྲ་བོ་དང་དེ་ཚོ་ག་འདྲ་འདུག་ཁྱེད་རྣམ་པ་གཉིས་གཅིག་གསུངས་དང་། ལགས་སེ། རྒན་ཨ་ཡོང་ལགས་ལ་འཕྲད་ཀྱི་དེ་དང་ང་རང་གཉིས་གཅིག་པ་གཅིག་རྐྱང་རེད་འདུག་ང་རང་ཡིན་ནའང་དེ་རིང་ཁ་སང་ད་མི་མང་པོ་ཧ་གོ་གི་ཡོད་རེད། ང་ལྷ་སའི་གྲོང་ཁྱེར་ད་ག་ས་ག་ལ་ཕ་ཕྱི་ལོགས་ལ་འགྲོ་ཞེས་མཉམ་དུ་འགྲོ་མཁན་དེ་ཨེ་ཙི་ནད་པ་རྐང་གཅིག་ཡང་ངའི་ཆ་ལ་འགྲོ་མ་རེད། ཚང་མ་གི་ཧ་གོ་འགྲོ་རེད་བསམ་གྱི་དེ་ནས་ཨེ་ཙི་ནད་མེད་མཁན་དེ་ཚོ་གི་སེམས་ནང་ལ་གོ་དོགས་པ་ཡོད་མ་རེད་བ། ངའི་མཉམ་ལ་ཅིག་འགྲོ་ས་རག་དུས་འོ་ལ་ལ་ནི་དགའ་སྣང་སྤྲོ་སྣང་ཞིག་ལ་ཡང་ཟ་མ་མཉམ་དུ་ཟ་རྒྱུ་པར་རྒྱག་ཅིག་ཕ་ཡུལ་གྱི་ཚོགས་པ་ལ་སོགས་པ་ཁོ་དྲ་རྒྱ་ལས་ལ་སོགས་པ་ཡག་དེ་འདྲ་མང་པོ་བཟོ་གི་འདུག་ཡོད་རེད། ཡིན་ན་ལ་དངོས་སུ་ན་ཚ་ཡོད་མཁན་ཅིག་གིས་ངའི་རྩ་ལ་འགྲོ་མ་རེད། མ་རྩ་མི་འགྲོ་མཁན་དེ་འདྲ་ཆགས་ཚར་བྱས་ཙང་རང་རང་སོ་སོ་གི་བསམ་བློ་གཏོང་སྟངས་དེ་རྦད་དེ་ཅིག་ཆེ་ས་གོ་ཅིག་དོགས་པ་ཆེན་པོ་ཞིག་ཚར་དུས་དེ་ནི་ཧ་གོ་འགྲོ་རེད་བསམ་གྱི་འགྲོ་གི་དེ་འདྲ་ཅིག་ཡོད་ས་རེད། གང་ལྟར་ང་ལ་དེ་འདྲ་ཟེར་ང་གི་དོ་ཡིན་ནང་ནས་ལྟ་འདུག་མཁན་མང་པོ་ཅིག་ཡོད་ས་རེད། མང་པོ་བྱས་ས་རེད། དེ་ནི་ཁྱེད་མི་ཡག་པོ་ཞིག་དགོས། སྐད་ཆ་ཡག་པོ་བཤད་དེ་དོ་ཁུར་བྱེད་མི་ཕེབས་ཟེར་ཁོ་ཚོ། ཁྱེད་དོ་ཁུར་བྱེད་ཡོང་ན་ཡང་ཁོ་ཚོ་རོགས་པ་ཞིག་གིས་ང་དོ་ཁུར་བྱེད་ཡིན་ལ་ཧ་གོ་བ་ཟེར་ན་ཁོ་ཚོ་དོགས་པ་འདྲ་ཟ་འོང་བསམ་གྱི་དོ་ཁུར་བྱེད་མི་ཕེབས་དེ་ཡིན་ན་ལས་ སྐད་ཆ་དེ་ཚོ་ཅིག་སྐྱོ་པོ་དེ་ཚོ་བཤད་འོང་དུས་ཉན་ཙམ་མང་གི་ཉན་ཤེས་ཡོད། དགའ་པོ་ཡོད། ཡིན་ན་ལས་དོ་ཁུར་བྱེད་ཕན་མེད་ཟེར་མཁན་ང་ན་ནིང་ཆབ་མདོ་དང་དེ་ཚོ་འགྲོ་དུས་མང་པོ་ཟེར་འདུག་བྱས་ཙང་ང་ལ་རྒྱབ་སྐྱོར་བྱེད་མཁན་ང་ལ་དགའ་པོ་ཡོད་མཁན་དེ་ཚོ་གི་ཐ་ན་འདར་དབྱངས་དང་འབྱུང་འཕྲིན་དེ་ཚོ་དོ་ཁུར་ཡག་པོ་བྱེད་ཕན་ཤེས་ས་མ་རེད། ནད་པ་ཐམས་ཅད་རྫོགས་ལ་རོགས་རྣམ་པ་ཚོ། ནད་པ་མ་རེད་གོ། ད་རུང་ནད་མེད་མཁན་དེ་ཚོ་གི་དོ་ཁུར་བྱེད་མི་ཕན་ཡོད་ས་རེད། ནད་པ་དེ་ཚོ་གི་དོ་མང་པོ་གི་དོ་ཁུར་བྱེད་མ་རེད། ང་ནད་པ་དོ་ཁུར་བྱེད་མཁན་གཅིག་ཡང་ཡོད་ས་མ་རེད། རེད། མ་གཞི་ཁྱེད་རྣམ་པ་གཉིས་ནད་དུག་ཡོད་རེད་ལས། རྒན་དབང་ཆེན་ཡིན་ན་ཡང་ནད་པ་དང་འབྲེལ་འདྲིས་ཆེ་ཚར་དུས་ནད་པ་ཐམས་ཅད་ལྐོག་ནས་ཁྱེད་རྣམ་པ་ཚོ་ལ་འབྲེལ་བ་ཞེ་དྲག་བཟོ་དགོས་མཁན། དངོས་ནས་འབྲེལ་བ་མེད་ཁ་བཟོ་དགོས་མཁན་དེ་འདྲ་ཡིན་གྱི་རེད། ཨོ་དེ་འདྲ་རེད། དེ་འདྲ་རེད། རེད་རེད་རེད། དེ་འདྲ་རེད། མི་གི་སྔ་སོ་ནས་ཕར་ངོ་ཚུར་ངོ་མི་ཤེས་ཟེར་མི་འདྲ། ད་རུང་སྨན་པ་དེ་ཚོ་ས་ནས་སྐད་ཆ་དྲིས་དེའི་རང་བདེན་པ་དེ་ངོ་ཨེ་ཤེས་ཟེར་དུས་ནད་པ་ཞིག་མི་ཤེས་ཟེར་རེད། མི་ཤེས་ཟེར་དང་པོ། ག་ལེ་ག་ལེ་ག་ཤེད་ཀྱི་ནི་རོགས་པ་བྱས་བྱུང་ཟེར་གྱི་འདྲ། ག་ཤེད་ཀྱི་ནི་ཅི་ཟེར་ཟེར་གྱི་འདྲ་ན། ག་ཤེད་ཀྱི་ནི་ཅི་ཅ་ལག་ཅིག་ཤེས་བྱུང་ཟེར་གྱི་འདྲ། ག་ལེ་ག་ལེ་ཟེར་རེད་མི་ཟེར། དང་པོ་དང་པོ་མི་ཤེས་ཟེར་འདུག་དེ་ནས་ཡང་ཨ་དབྱངས་ལགས་ལ་ད་དཔལ་འབྱོར་ལགས་ལ་དེ་ནས་དཔེར་ན་སྔོན་མ་རླངས་འཁོར་ནང་འགྲོ་དུས་དཔལ་འབྱོར་རེད་ཟེར་བཞག་དུས་དེ་ན་ཕོག་ནས་འགྲོ་སོང་ཟེར་ཡ་འདྲ་བོ། ད་དེ་འདྲའི་དཀའ་ལས་འཕྲད་ས་ལོ་རྒྱུས་མང་པོ་ཞེ་དྲག་བཤད་ཡ་ཡོད་རེད། ཨ་དབྱངས་ལགས་ལ་དེ་ནས་ཁྱེད་རང་ཨེ་ཙི་ནད་དུག་ཅན་ཡིན་པ་གི་ཐོག་ནས་ཨ་ནི་ཆེད་མངགས་ཀྱིས་ཁྱེད་རང་ལ་ད་ཅིག་ཧ་ཅང་གི་སེམས་ནང་ཅིག་དང་ལེན་བཟོ་མི་ཐུབ་པ་ཟེར་ན་འདྲ། སེམས་ནང་དཀའ་ཁག་ཆེ་ཤོས་དང་ཡ་མཚན་ཆེ་ཤོས་ཀྱི་ཅིག་ནད་པ་གི་ཅིག་ད་ཅིག་བརྙས་བཅོས་ཟེར་ན་བརྙས་བཅོས་ཟེར་རྒྱུ་ཡོད་མ་རེད། ད་ཁྱེད་རང་ལ་སྐྲག་ནས་དེ་འདྲ་བཟོས་ནས་དེ་འདྲ་བཟོས་སོང་བ་གི་གཏམ་རྒྱུད་འདྲ་བོ་ག་རེ་གསུང་ཡ་ཡོད། ཨ་དབྱངས་ལགས་ཀྱིས་གསུངས་དང་། ཨ་ལགས་སོ་རྒན། ད་ང་འདྲ་ཡིན་ན་དེ་གི་དེ་ན་ཚ་གི་ཡོད་ཚར་རྗེས་དེ་གི་དེ་ད་དཔལ་འབྱོར་ན་འདྲ་དེ་གི་དེ་ཕ་ཡུལ་དེ་གི་དེ་མང་པོ་འདུག་ཡོད་ནི་མ་རེད། འདུག་ཡོད་ནི་མ་རེད། དེ་གི་ང་འདྲ་ཡིན་ན་དེ་གི་དེ་ན་ཚ་ཡོད་ཁ་ཕལ་ཆེར་དེ་གི་ད་དང་པོ་ཧ་གོ་དེ་ང་ཅག་ན་ནི་དེ་གི་དེ་དུས་ན་དུས་དེ་དེ་ཤིང་ཀ་ཟེར་གྱི་ཅང་པོ་དེ་གི་ཡར་མར་འགྲོ་མི་ཆོག་དེ་དེ་དེ་གི་དེ་ཁྱིམ་ནང་ལ་དེ་གི་དེ་ཕལ་ཆེར་ཟླ་བ་གཅིག་གཉིས་ན་འདྲ་ཡར་མར་འདུག་དགོས་ནི་རེད། དེ་མི་ཚད་དེ་གི་ང་དེ་གི་ཆེན་མོ་ཧ་ལས་པ་དང་པོ་ན་ཡོད་ཧ་གོ་གོ་རེ་འཕྲོ་ནས་དེ་ཆེན་མོ་དེ་མ་ཡར་འདུག་མ་མྱོང་། དེ་ཡི་དེ་དེ་གི་གཏོང་རྒྱུ་གཅིག་དེ་ཆི་རེད་ཟེར་ན་དེ་གི་དེ་དུས་ད་ང་ཅག་སྡེ་བ་ནང་ལ་དེ་གི་ཕར་ཚུར་དེ་གི་ལས་ཀ་ལས་ས་འཇོག་དགོས་ནི་རེད། ལས་ཀ་ལས་ས་འགྲོ་དུས་དེ་གི་ད་ཁྱིམ་ཚང་གཅིག་ནང་ལས་དེ་དེ་གི་ལས་ཀ་ལས་ས་དེ་ད་དུ་སོགས་དེ་ཁྱིམ་ཚང་ནང་ལ་དེ་གི་དེ་ཟ་མ་ཟ་ས་འགྲོ་དགོས་ནི་རེད། དེ་གི་དེ་ཟ་མ་ཟ་ས་འགྲོ་དུས་དེ་དུས་ང་འདྲ་ཡིན་ན་ད། ཁོ་ཚོ་གི་ཅིག་དེ་མོ་མཐོང་ཆུང་ཨ་ཡིན་ང་ཧ་གོ་ནི་མ་རེད། དེ་དུས་ད་རྗེས་མ་ངས་དེ་གི་རེ་བ་གི་ཚུར་ཟེར་ཡོང་དུས་ཁྱོད་ཁོ་ཚོ་གི་དེ་གི་དེ་ཟ་མ་ཟ་ས་འགྲོ་དུས་དེ་གི་ད་གཞན་པ་ཚང་མ་དེ་དེ་གི་ཆི་ཟིག་དགོས་ནི་རེད། ད་འདི་རོགས་གི་དེ་ཕྱི་ནང་གི་དེ་ཤོད་རྒྱུ་གི་དེ་སྐྱ་ནས་ཅན་པོ་རེད། ཡིན་ན་ཡང་ང་གི་འདྲ་ཡིན་ན་དེ་གི་ཐེངས་མ་གཅིག་ཅན་པོ་བརྩི་བ་ཅན་པོ་རེད། དེ་དེ་གཅིག་རེད། དེ་གི་དེ་འཕྲོ་ནས་དེ་གི་ཡོད་ནན་གྱི་ཟ་མ་ཟ་དུས་ད་ང་འདྲ་ཡོད་དེ་གི་ངས་ཅི་ཧ་གོ་ནི་མ། ཁོ་ཚོ་གི་དེ་མོ་ཅིག་བརྩི་བ་ལྟ་དེ་གི་སྐྲག་སྣང་ཡོད་ཧ་གོ་ནི་མ་རེད། ཡོད་ཁོ་ཚོ་གི་དེ་ཁྱིམ་ནང་གི་དེ་སྐྱ་ནས་ཅན་པོ་ཤོད་རྒྱུ་ཅན་པོ་ངས་ཤོད་ནི་རེད། ད་ཡིན་ན་རྗེས་མ་ངས་རེ་བ་གི་ཟེར་དུས་ཁྱོད་དེ་གི་མཐོ་ས་གི་སྐྱ་ནས་ཅན་པོ་དེ་ཁོ་ཚོ་གི་དེ་ཁྱོད་འགྲོ་ས་དེ་དེ་གི་ཕྱི་སོ་མ་ལ་ཕེབས་ཐག་ཟེར། ད་ཀ་ནི་ཁོང་ལ་ལ་ཅི་ཐོང་རུང་ཕེབས་ཐག་ཟེར་ལ། དེ་མ་རེད། དེ་གི་དེ་གཏོང་རྒྱུ་རེ་ཡོད་ག། དེ་འཕྲོ་ནས་དེ་གི་དེ་འཕྲོ་ནས་དེ་གི་ད་ང་ཕ་ཡུལ་ལ་དེ་གི་དེ་རྫོང་ནང་ལ་ལས་ཀ་ལས་ས་སོང་ནི་རེད། དེ་དུས་ང་ལས་ཀ་ལས་དེ་དུས་ང་གི་འདི་ནུ་བོ་ཅན་པོ་དེ་གི་དེ་ནུ་བོ་ཅན་པོ་དེ་ནད་ལྟ་ཡིན་ནི་རེད། ད་གཏུམ་མོ་རྒྱག་ནི་རེད་ཁོ་ག། དེ་ཡི་དེ་ཡི་དེ་དེ་གི་དེ་ཡང་ང་དེ་ད་ང་གི་ཁྱིམ་ཚང་ཡིན་ན་འདྲ་གི། ད་ཕ་མ་ཡིན་ནི་རེད་ཡིན་ན་འདྲ་གི། ད་འདི་ཕོ་བོ་དེ་གི་དེ་ནད་ལྟ་ཡི་དེ་ཁྱོད་མ་ཡོང་མི་ཚེ་ཁྱོད་ག་དེ་ཁྱོད་ཁྱིམ་ནང་རུ་ཡོང་སོང་དེ་དེ་གི་དེ་ཡང་མི་གཞན་པ་ཅག་གི་ཧ་གོ་སོང་དེ་ཡང་མི་མང་པོ་ཡོང་གི་ཡོད་ནི་མ་རེད། དེ་ཡི་དེ་ཁྱོད་མ་ཡོང་ཟེར་དེ་དེ་ང་གི་སོང་ནི་མ་རེད། དེ་དེ་ང་ཧ་ལས་པ་ཅིག་ས་དུས་མི་འདྲ་འདྲ་ཆ་ད། ན་ད་ལྷ་ན་ང་དེ་ཁྱིམ་ཚང་བཞག་ག་དེ་མོ་ཟེར་གི་ཟེར། ད་གཞན་པ་བཞག་ག་དེ་དེ་མོ་ཡིན་རྒྱུ་རེད་འདྲ་ས་དེ་གི་ཡང་ས་དུས་མི་འདྲ་ད། དེ་དེ་ང་སྒོར་མོ་ཉལ་ས་ན་ཉལ་དུ་ངུ་འདུག། ལགས་སོ་ལགས་སོ། དེ་ནས་ངོ་མ་འདི་ང་རང་ཚོའི་གི་དོན་ངོ་མ་ཐོག་ནས་བཤད་ན་ང་རང་ཚོ་བོད་ཀྱི་རིག་གཞུང་ནང་པ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ནད་ཟེར་བ་འདི་མ་ན་ན་ཡང་དཔེ་ཡག་པོ་རེད། སྐྱིད་པོ་རེད། ནད་དེ་ན་སོང་བ་ཡིན་ན་ཡང་ནད་དེ་བཀའ་དྲིན་ཆེན་པོ་རེད། ནད་ལ་བརྟེན་ནས་ཨ་ནི་རང་གི་སྡིག་པ་དག་གི་རེད། ནད་ལ་བརྟེན་ནས་དགེ་བ་སྒྲུབ་གི་རེད། གཞན་ཕན་ཡོང་གི་རེད། ནད་ལ་བརྟེན་ནས་མི་ཚེ་སྙིང་པོ་ཤེས་གི་རེད། མི་རྟག་པའི་འདུ་ཤེས་སྐྱེ་གི་རེད། དེ་ནི་ནད་ཅིག་ན་བཞག་ན་ངོ་མ་ ལམ་འགྲོ་ཆེན་པོ་ཡིན་ས་རེད་བསམ་བསམ། དེ་འདྲའི་ནད་ཀྱི་ཕན་ཡོན་དང་ནད་ལ་བརྟེན་ནས་ཨ་ནི་ཉམས་ལེན་བྱེད་ཚུལ། ནད་ན་བཞག་པ་དེ་གོ་སྐབས་བཟང་པོ་ཡིན་པ། དེ་འདྲའི་མང་པོ་ཅིག་ང་ཚོ་གཞུང་ལུགས་ཀྱི་ནང་ང་ཚོ་གི་བོད་ཀྱི་རིག་གནས་ནང་དེ་འདྲ་ཅིག་ཡོད་རེད། ཡིན་ན་ཡང་ང་རང་ཚོའི་འཚོ་བ་ནང་དངོས་སུ་དེ་འདྲའི་བསམ་བློ་བཏང་ཐུབ་མཁན་ཉུང་ཉུང་རེད། དེ་ཡིན་དུས་ད་ཁྱོད་རང་འདི་འདྲ་ཅིག་ན་བཞག་དེ། ད་དུང་ཡིན་ན་ཁྱོད་རང་དཔེ་གཟུགས་པོ་སྒང་ལ་ད་དུང་ན་ཚ་མང་པོ་ཡོད་པ་དང་སྐྱོ་པོ་གཟུགས་པོ་སྐྱོ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁྱེད་རང་གི་བཟའ་ཚང་དང་ཁྱེད་རང་གི་ཕ་རྒན་མ་རྒན་དང་ཁྱོད་རང་གི་ཁྱིམ་མི་དེ་ཚོ་གི་ད་ལྟ་ཡིན་ན་ཡང་ཨ་ཡང་ན་ཚ་འདི་འདྲ་ཅིག་བྱུང་ཡ་དེ་ང་ཚོ་གི་དཔེ་ལས་ངན་པ་བྱུང་སོང་། ང་ཚོ་དཔེ་ད་གང་རེད་ཟེར་ན་ད་ལྟ་ཡིན་ན་ཡང་ད་ང་ཚོ་གྱོང་ཁ་ཆེན་པོ་དང་ངོ་ཚ་ཆེན་པོ་རེད་བསམ་ནས་ཅིག་མགོ་སྒུར་སྒུར་འདྲ་བོ་བྱས་ནས་ཅིག་སྤོབས་པ་ཆུང་ཆུང་འདྲ་བོ་བྱས་ནས་བཤད་དགོས་ཡ་འདྲ་བོ་ད་དུང་དེ་འདྲ་རེ་རེད་འདུག་ད་ཁོང་ཚོ་གི་ད་འོ་ཚོ་སྐྱོན་མི་འདུག་ཨ་ཡང་ལ་ན་ཚ་བྱུང་པ་རེད། དེ་སྡུག་ཅག་རེད། ཡིན་ན་ཡང་ན་ཚ་བྱུང་པའི་ཐོག་ནས་ད་དགེ་རྒན་ཆོས་འཕེལ་བཟང་པོ་དང་ཁོང་རྣམ་པ་བསྟེན་ཐུབ་ཡོད་ར་ནི་སྨན་པ་གི་སྨན་བཅོས་ཡང་ག་ལ་གང་འཚམ་བྱེད་ཐུབ་ཡོད་རེད། གཅིག་བྱས་ན་མ་འོངས་པ་ལ་ཨ་ནི་གཅིག་ནད་སངས་དྲག་འགྲོ་ཡག་གི་སྨན་གསར་པ་དེ་འདྲ་ཐོན་པ་ཡིན་ན་ཨ་ནི་ནད་མེད་པ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། དེ་དང་མཉམ་དུ་ནི་ད་ལྟ་ཁྱེད་རང་གི་མི་མང་པོ་ཞེ་དྲག་ལ་ཕན་ཐོགས་ཀྱི་ཡོད་རེད། ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་དངོས་སུ་ཨ་ནི་ཁྱེད་རང་དཔེ་འདྲི་བཟོས་ནས་ཨ་ནི། དེ་འདྲ་བྱས་ཡོད་རེད། སྤྱིར་བཏང་གི་ནད་དེ་ན་མེད་ན་ཁྱོད་རང་གོ་སྐབས་དེ་འདྲའི་རྩ་བ་ནས་རག་གི་ཡང་མ་རེད། དེ་འདྲའི་བསམ་ན་ཡང་མི་ཚང་མ་གི་ཅིག་ད་སྐྱོན་མི་འདུག་བསམ་པ་གི་བསམ་བློ་དེ་འདྲའི་བཏང་གི་འདུག་ད་ག་འདྲའི་བཏང་གི་འདུག་ད་གཙོ་བོ་དེ་ཅི་ཟེར་དགོས་ན་ད་ངི་ཅག་ཕ་ཡིན་ན་འདྲ་ཟེར་དགོས་ན་ད་གཙོ་བོ་ང་ངོ་ཤེས་ས་ན་འདྲ་དེ་ཅག་རེད། དེ་ཡི་དེ་ད་དོན་པོ་འདྲ་ཡིན་ན་ད་གི་ཆི་ཟེར་ང་རག་ཅིག་ད་ཐོག་དུས་བུ་ན་འདྲ་ཟེར་དགོས་ན་ར་ད་མ་རེད། ད་ཁོ་ཅག་གཙོ་བོ་དེ་གནས་སྐོར་གི་མི་ཤེས་ཡ་དེ་རེད། ད་གི་ཅིག་ལ་ལ་གི་ད་ཁྱི་གནས་སྐོར་ནས་ང་ཕ་ཡིན་ན་མ་འདུས་ནི་དགའ་ད་གི་ད་བ་ཐ་རི་ནི་དགའ་གི་ཅང་པོ་ཁོ་ན་སོག་ཡོད་ནི་རེད། ཡིན་ན་ཡང་ད་ད་རེས་ཁ་ཚོ་དག་དེ་ང་འདི་ཆི་ཟིག་དགོས་ད་གི་ནད་འདི་མོ་དག་ཁྲག་རྩ་དགོས་ནི་རེད། ད་ཡིན་ན་ཡང་འདི་ཨེ་ཙི་གི་འགོ་ནད་ཅིག་གི་སྨན་འཐུང་དགོས་གི་ཡོད་ནི་རེད། ད་ཡིན་ན་ཡང་ད་ཁོ་ཚོ་གི་ཅིག་ལྟ་སྟངས་འདྲ་དུ་ད་ངེད་གི་དག་གི་སྨན་བཅོས་ཡག་པོ་བྱེད་དགོས་ཡོད་ནི་རེད། ད་འདི་དགེ་རྒན་འདི་བླ་མ་དུ་ཅག་གི་རོ་ཅི་ཞིག་ཁོ་རེ་གྲོང་ནས་དག་དེ་ཡ་ལ་ཅི་དགའ་སོ་ཡོད་ནི་རེད། ལས་ཀ་འདི་འདྲ་ཡག་ཤ་དག་ད་འགྲོ་དགོས་ཡོད་ནི་རེད། སོ་དེ་དག་ཅི་ཡིན་ད་ང་ཆ་མཚོན་ཡིན་ན་འདྲ་གི་ནད་རིགས་ཡིན་ན་འདྲ་གི་ད་ཆི་ཟིག་དགོས་ནི་ཅི་ཡིན། ད་སེམས་ཁུར་མེད་ཟིན་ད་ཡོད་ཟེར་ད་ཡིན་ན་ཡང་ད་ཁྱོད་ད་གི་སྔ་མོ་ད་འོ་ད་ད་ལྟ་བོ་ཅིག་ཁྱོད་གི་ད་ལྟ་གི་དེ་གི་དེ་མི་ཚེ་ད་དེ་གི་རིན་ཐང་ཡོད་གི་ཟེར་ད་དེ་ན་བསྟོད་པ་ན་འདྲ་དེ་ཅག་ཡོད་གི། དེ་ཡི་དེ་ད་ཆི་ཟིག་དགོས་ན་ཅིག་མྱི་མང་པོ་ལ་དེ་གི་དེ་ཕན་ཐོགས་གི་ཟེར་གྱི་འདྲ་ད་དེ་འཕྲོ་ནས་མ་ཚད་ད་ང་གི་ཕ་ཡུལ་གི་དེ་གི་གནས་ཅག་གི་ཡོད་ཁྲིན་ཏུའུ་གྲོང་ཁྱེར་ནང་མ་ལ་དེ་གི་སྨན་བཅོས་འདྲ་ཡི་དེ་གི་ཡོང་དགོས་དེ་དེ་གི་ཡོད་ཁ་ཐོག་གི་དེ་གི་རོ་ཡི་རོ་ཁ་གྲོགས་ཟེར་ད་ཅི་རེད་ཉི་རེད་ཁ་པར་སྦྱོང་གི་ཡོད་མང་པོ་འདུག་ངོ་མ་རེད། ངོ་མ་རེད། ད་དེ་དོན་ངོ་མ་ག་རེ་ཡིན་ན་གཅིག་ཡིན་རྒྱུ་རེད། ལྟ་ཚུལ་ཟེར་ཡ་དེ་དེ་འདྲ་རེད། ད་དེ་ནས་ང་ཚོ་ད་ངས་གོ་སྐབས་དམ་འཛིན་བྱས་ནས་དྲི་བ་གཅིག་འདྲི་ཡ་གང་རེད་ཟེར་ན། ང་ཧ་ཚོ་མི་མང་པོ་ཅིག་ཧ་ལས་ཀྱི་ཡོད་ཀྱི་རེད། ང་རང་ཚོ་བོད་ལ་ཆ་བཞག་ན་ད་རུང་ཡིན་ན་ཕོ་མཆོག་མོ་དམན་གྱི་ལྟ་བ་དེ་ཡོད་རེད། བུད་མེད་ཚང་མ་ཉམ་ཆུང་ཆུང་དང་དེ་འདྲ་བྱས་ནས་བསྡད་ཡོད་རེད། དེ་འདྲའི་སྐབས་ལ་ད་ལྟ་ཨེ་ཙི་གི་ནད་དུག་ཅན་དེ་ཨེ་ཙི་གི་ནད་གི་འདི་བུ་མོ་རེད་ཟེར་ནས་མི་ན་བ་དང་འདི་བུ་རེད་ཟེར་ནས་ན་སྡུག་ན་ཆེ་བ་དེ་འདྲ་ཡོད་མ་རེད། བུ་མོ་ཚོ་ལ་ཨེ་ཙི་ནད་དུག་ན་གི་ཡོད་རེད། ཨ་ནི་ཨེ་ཙི་ནད་དུག་ན་བསྡད་མཁན་གྱི་ནད་དུག་ཅན་གྱི་བུད་མེད་མང་པོ་ཅིག་ད་ལྟ་ཡིན་ན་མ་གཞི་ནས་བུད་མེད་ཉམ་ཆུང་ཆུང་ཡིན། དེའི་ཐོག་ལ་སྤྱི་ཚོགས་ཀྱི་མཐོང་ཆུང་ཏོག་ཙམ་ཡོད་རེད། དེའི་ཐོག་ལ་ཨེ་ཙི་ནད་དུག་དེ་ན་བཞག་དུས་ཨ་ནི་དཔེ་ཁ་ཤས་ལ་གྲོང་པ་གི་ནང་ནས་འདྲེ་མོ་རེད་ཟེར་མཁན། ཁ་ཤས་ཀྱི་བཟའ་ཚང་གི་ནང་ལོགས་ནས་དཔེ་མ་སྲིད་ནང་ལ་ཡོང་མི་བཅུག་མཁན་འདྲ་དེ་འདྲའི་དཀའ་ལས་མང་པོ་མྱོང་ནས་ཡིན་ན་ཡང་དེ་འདྲའི་གི་འོག་ནས། ཨ་ནི་སྤོབས་པ་ཆེན་པོ་སྐྱེས་མ་ཐུབ་མང་པོ་ཅིག་རང་ཤི་བརྒྱབ་ཚར་ཡོད་རེད། ད་ལྟ་མང་པོ་ཅིག་གི་སེམས་ནང་ལ་དཔེ་ད་ང་ཨེ་ཙི་ནད་དུག་ན་སོང་། ང་མི་ཚེ་འདི་ལ་ད་ཅིག་ག་རེ་ཟེར་ན་མི་དང་མཉམ་དུ་ཅིག་འཚོ་བ་རོལ་ཡ་ད་ང་རྒྱུན་ལྡན་གྱི་མི་ཅིག་མ་རེད་བསམ་པ་དེ་འདྲའི་རང་གི་སྤོབས་པ་འདྲ་བོ་གཏིང་ནས་ཆག་ནས་བསྡད་ཡོང་གི་ད་མང་པོ་ཡོད་རེད། ཡིན་ན་ཡང་ཁྱོད་རང་ལ་ཆ་བཞག་ན་དེ་འདྲའི་མ་ཡིན་པར་བྱས། ཨ་ནི་དང་ཐོག་ནས་ན་ཡོང་དུས་སྐབས་ལ་ཁྱེད་རང་གི་ད་ལྟ་གཏམ་རྒྱུད་ཉན་ཡོང་དུས་བཟའ་ཚང་ཁ་ཁ་བཟོ་དེ་དུས་སྐབས་སུ་ཡིན་ན་སྡུག་བསྔལ་སྤྱིར་བཏང་ད་བསམ་གྱིས་མི་ཁྱབ་སྡུག་བསྔལ་ཆེན་པོ་རེད་དེ། ཁྱེད་རང་གི་རང་ཤི་རྒྱབ་ཡག་འདྲ་བོ་དང་འུ་ཐུག་པ་དང་དཔེ་སྤོབས་པ་ཞེ་དྲག་ཞན་པ་གི་གནས་ཚུལ་དེ་འདྲའི་ཞེ་དྲག་བཟོས་མི་འདུག་དེ་ནས་རྗེས་སུ་ཡིན་ན་སྨན་བཅོས་ནས་ན་ཚ་མང་པོ་ཡོང་པ་རེད་དེ། དཀའ་ལས་མང་པོ་འཕྲད་པ་རེད། སྤུ་གུ་ཤི་བ་དང་བཟའ་ཚང་ཁ་ཁ་ཆགས་པ་ན་ཚ་མང་པོ་ན་བ་ཡིན་ནའང་ཚང་མ་དེ་ཁྱོད་རང་གི་དཔེ་གདོང་ལེན་བཟོས་ནས་ད་ལྟའི་བར་དུ་ཡོང་བ་མ་ཚད་པར་གི་ཨ་ནི་ཨེ་ཙི་ནད་དུག་དེ་ཁྱབ་བསྒྲགས་བཟོས་མ་ཚད་པ་ད་ལྟ་རང་གི་སྨན་བཅོས་བཟོ་ཞོར་བཟོ་ཞོར་ལ་ཨ་ནི་ནད་པ་དེ་འདྲའི་མང་པོ་ལ་རོགས་རྒྱབ་ཡ་དང་དེ་འདྲ་བྱས་ན་ཁྱོད་རང་སྤོབས་པ་ཆེན་པོ་ཅིག་ང་རང་གི་སེམས་ནང་ལ་བུ་མོ་དེ་ཕར་བལྟས་ན་ཉམ་ཆུང་ཆུང་འདྲ་ཅིག་ངོ་དེ་ཚོ་ཁྲ་ཁྲ་ཅིག་ཤ་ཆུང་ཆུང་འདྲ་དེ་འདྲ་ཅིག་རེད་དེ། སྙིང་སེམས་ཁམས་དེ་དཔེ་ཆེན་པོ་ཅིག་ངོ་ནས་དེ་འདྲ་ཅིག་རེད་ཤག་མོ་རང་སྤོབས་པ་ཆེན་པོ་ཡིན་བསམ་བསམ་ཚོར་བ་དེ་འདྲ་ཅིག་སྐྱེ་གི་འདུག་ཁྱེད་རང་གཏམ་རྒྱུད་ཉན་ན་ཁྱེད་རང་དཔེ་ཞེ་དྲག་གི་ངུས་ས་ངུས་ས་གི་ལོ་རྒྱུས་དེ་ཁྱེད་རང་གི་དེ་དུས་ཡང་ཅིག་ངུས་པ་རེད་ཟེར་ཡ་འདྲ་བོ་ཅིག་བཤད་ཡོང་དུས་ཁྱེད་རང་ངུ་ཡག་གི་གྲངས་ཀ་དེ་བརྩིས་ན་རྩིས་དྲུག་རྒྱབ་ཡ་ཡོད་འདུག་པ་ཅིག་བུད་མེད་མང་པོ་ཅིག་ད་ལྟ་བཟའ་ཚང་འཛོམས་པོ་ཡིན་པ་གཟུགས་པོ་བདེ་ཐང་ཡིན་པ་ཨ་ནི་ན་ཚ་ཆེན་པོ་མེད་ན་ཡང་། དེ་ནམ་རྒྱུན་དཔེ་མང་པོ་མིག་ཆུ་རྐྱང་རྐྱང་བཏང་ནས་རང་ག་ཚོད་ངུས་མྱོང་ཟེར་ན་དཔེ་ངུ་ཡག་གི་རྩིས་དྲུག་རྒྱབ་མ་མྱོང་པ་རྒྱབ་ཚད་མེད་པ་དེ་འདྲ་མང་པོ་ཡོད་ཀྱི་རེད། དེ་ན་ཁྱོད་རང་དེ་འདྲའི་སྤོབས་པ་ཆེན་པོ་འདུག་དྲན་སོང་། ང་རང་གི་ཚོར་བ་ལ་དེ་ལ་ཁྱོད་རང་གི་སྤོབས་པ་ ཆེན་པོ་ཡོད་སྟངས་དེ་ཁྱོད་རང་གི་སྤོབས་པ་དེ་ག་འདྲ་བྱས་ནས་བསམ་བློ་བཏང་ནས་ཁྱོད་རང་གི་རང་སྤོབས་པ་བཙུགས་ཀྱི་ཡོད། ཨ་ནི་དེ་ཁྱོད་རང་སྤོབས་པ་ཉམས་དེ་འདྲ་རེད་ཡོང་དུས་དེ་ལ་ཅིག་ཐབས་ཤེས་འདྲ་བོ་ག་རེ་བཏང་གི་ཡོད། ད་ངས་དེ་ལས་ཡག་པོ་སྦྱོང་མི་ཤེས་གི། ཁྱོད་རང་གིས་བལྟས་ན་ཁྱོད་རང་ཏོག་ཙམ་སྤོབས་པ་འདྲ་བོ་ཅིག་བྱས་ནས་ང་རང་གི་ད་ཅིག་ཤུགས་འདྲ་བོ་བརྒྱབ་ནས་ཡོང་ཡོད་བསམ་པ་འདྲ་བོ་ཅིག་འདུག་ད་ཅིག་ག་འདྲ་ཅིག་རེད། ད་ང་འདྲ་ཡིན་ན་གཙོ་བོ་དེ་གི་དང་པོ་ད་ཨེ་ཙི་ཡོད་ཟེར་གྱི་ཧ་གོ་ཡི་སྐོར་ཁྲོད་ནས་ང་སྔ་མོ་སྔ་མོ་འདྲ་ཡིན་ན་དེ་གི་དེ་ད་ང་འདི་སློབ་འབྲིང་འདྲ་དེ་ཁྲུ་ཀྲུ་ཅན་པོ་འདྲ་དེ་ཁམས་པོ་སོ་ལྟ་རྒྱུ་གི་དེ་གི་དཔེ་ཆ་ཅིག་ལྟ་མྱོང་། དེ་གི་དཔེ་ཆ་ལྟ་མྱོང་། ད་དེ་དཔེ་ཆ་ནང་ལ་དཔེ་ཆ་གི་དེ་གི་མྱིང་དེ་ཆི་ཟེར་ཁུ་ཚ་ཧྲི་རན་ཧྲན་ཟེར་ཡོད་གི། དེ་ཡི་དེ་ད་གི་ཆི་ཟེར་གི་ན་མི་ཚེ་ཟེར་རྒྱུ་དེ་དེ་གི་ཅི་སྡུག་ཅོ་ཅོ་གི་དེ་གི་བར་ན་མ་རེད། སྐྱིད་ཅོ་ཅོ་གི་བར་ན་མ་རེད། སྐྱིད་སྡུག་གཉིས་ཀ་ཡོད་དུས་དེ་གི་མི་ཚེ་ཡིན་ནི་རེད་ཟེར། ང་གི་དེ་གི་སེམས་པ་ན་དེ་ཁི་ཟེར་གོ་ནི་རེད་གོ། ག་ཅི་ད་དཔེ་ག་ན་ང་ཅིག་ན་ཡོད་ན་ད་ང་ནོ་ཡིན་ན་ད་ཁི་ན་རྒྱུ་ཚ་རྒྱུ་ཡིན་ནི་མ་ནོ་ཅི་ན་སྡུག་བསྔལ་ཡོད་རྒྱུ་མ་རེད། ད་ཡིན་ན་ཡང་ནོ་ཡིན་ན་ད་མི་ཚེ་ཟེར་རྒྱུ་དེ་དེ་གི་དེ་ཅིག་སྐྱིད་པོ་ཅོ་ཅོ་ཡོད་རྒྱུ་མ་རེད་གི་སེམས་ཁི་ན་ཟེར་གོ་ནི་རེད། དེ་མི་འདྲ་ཁི་དེ་འཕྲོ་ནི་མ་ཚད། ད་ག་དེ་ད་ནད་པ་ཡིན་ན་དེ་གི་ནད་པ་ཡོད་རྒྱུན་ལྡན་གི་མི་དང་མི་འདྲ་བ་དང་དཀའ་ངལ་སྡུག་བསྔལ་ནག་ཙམ་ཚང་མ་ད་ཡོད་ནི་རེད། ད་ཡིན་ན་ཡང་དེ་གི་རྒྱུན་ལྡན་གི་མི་ཅིག་ཡིན་ན་ད་ཅིག་འཚོ་བ་འཕྲོ་ནས་ཅིག་དཀའ་ངལ་སྡུག་བསྔལ་མེད་ས་ད་ཅི་ཡང་མེད་གི། དེ་ཡི་དེ་སྔར་ཅིག་འཇིག་རྟེན་ཁོ་ན་ཅིག་ཅི་འདྲ་འདྲ་རེད། སྡུག་བསྔལ་མེད་ས་ད་ཅི་ཡང་མེད་གི་འདྲ། ད་འཇིག་རྟེན་ཁོ་ན་ཅིག་ཆགས་ས་དེ་ཚང་མ་ད་སྡུག་བསྔལ་ཡོད་རྒྱུ་རེད་ཟེར་དེ་མོ་གི་སེམས་པ་འདྲ་ཟེར་གོ་ནི་རེད། ད་དེ་སྐྱོ་གི་ངས་ལས་ཡག་པོ་གཏོང་མི་ཤེས་གི་དགོན་ད་ཤི། དེ་རེད་དེ་རེད། རྒན་དཔལ་འབྱོར་ལགས་ཡ་འདི་སྐོར་ལ་རྒན་དཔལ་འབྱོར་ལགས་ཀྱིས་བལྟས་ན་མོ་རང་ལ་དཔེ་སྤོབས་པ་ཆེན་པོ་ཡོད་ཟིག་བསམ་བསམ་ཚོར་བ་འདུག་ད་ཁྱེད་རང་གཉིས་ན་ཚ་ན་རྒྱུ་གཅིག་པ་རེད། སྤྱི་ཚོགས་གཅིག་གི་ནང་དུས་ཚོད་གཅིག་གི་ནང་ཡོང་བ་རེད། སྤོབས་པ་སྤྱིར་བཏང་སུ་ཆེ་བ་འདྲ་ཅིག་ད་ཚོར་བ་ག་འདྲ་འདྲ་བྱུང་སོང་སྤོབས་པ། དེ་ཟིག་གི་ངེད་གཉིས་བསྡུར་ན་ད་མོ་རང་གི་རབ་ཅིག་དགའ་ནི། ང་ཡིན་ན་ཨེ་ཙི་གཅིག་པུ་ན་སོ་རེད། དེ་ནི་ད་རུང་ཤི་ས་ཐེངས་མ་མང་པོ་ཅིག་བསྡད་ནི་མོ་རང་ཨེ་ཙི་ག་ལས་ཁྲག་ཤེད་དང་ཁ་པ་ཀུ་ཡ་དེའི་ཁྲོད་ནས་ཁ་མ་འཕྲོ་བརླག་དེའི་ཞོར་ནས་རྒད་པོ་ཅིག་སྤུ་གུ་གྲོངས། དཀའ་ལས་མང་པོ་ཅིག་འཕྲད་ཚར་བ། ང་རང་གི་ཨེ་ཙི་གཅིག་པུ་ཡིན་མིན་ང་དེ་གི་རྣམ་གྲངས་མ་གཏོགས་ཡོད་མ་རེད་བ། ཁྱོད་རང་གི་ཨེ་ཙི་གཅིག་པུ་ལ་འཐབ་འཁྲུག་བཟོ་གི་ཡོད་རེད། མོ་རང་འདྲ་བ་ཡིན་ན་དཔེ་འཐབ་འཁྲུག་སྡུག་བསྔལ་མང་པོ་ཅིག་ལ་མཉམ་དུ་འཐབ་འཁྲུག་བཟོ་དགོས་འདུག་བ། དེ་རེད་འདུག་མེད། ཁྱོད་རང་ཐེངས་མ་ཤི་ཆི་བཟོ་ལ་ཐེངས་མ་གཅིག་གཉིས་ཅིག་འགྲོ་བ་མ་རེད་འཕྲུལ་རྟ་བཟུང་ནས། ང་ཚོ་ཤི་ཆི་ཞིག་དངོས་སུ་ཆད་འགྲོ་ས་དུ་གསུམ་ས་ཡིན། དེ་ནི་ད་ཤི་བསམ་གྱི་ད་ཐེངས་མ་མང་པོ་ཡིན་ཡ། དེ་ངོ་མ་རེད། ཨ་ཡོ་ཨ་ཡོ་ད་ལྟ་བཟོ་མྱོང་ཡོད། ང་ངོ་མ་ཤི་སོ་སོ་མོ་སེམས་ལ་ཤ་མ་ཉོ། སྤོབས་པ་ཆེན་པོ་མ་རེད། ད་ནི་འདི་ཁོང་རྣམ་པ་འདི་འདྲའི་གི་སྤོབས་པ་ཡོད། ད་ལྟ་ཁོང་རྣམ་པ་གི་གཏམ་རྒྱུད་དེ་བཤད་དུས་ང་ཚོ་ཉན་དུས་ཡང་གདོང་ལ་འཛུམ་མདངས་ཁུར་ནས་འདི་འདྲའི་བཤད་ཀྱི་ཡོད་རེད་མ་གཏོགས་ཁོང་རྣམ་པའི་རྒྱབ་ལྗོངས་ཀྱི་དངོས་གནས་ཀྱི་ཉི་མ་གཅིག་ལ་དཀའ་ལས་མྱོང་པ་དེ་ང་འདྲ་བོ་གཅིག་གིས་ད་ཁྱོད་རང་དེ་གཅིག་མྱོང་དགོས་ཀྱི་རེད། ཁྱོད་རང་མྱོང་ཐུབ་ས་རེད་པས་ཟེར་ན་ངས་ངོ་མ་མྱོང་ཐུབ་ས་མ་རེད། དཀའ་ལས་ཧ་ཅང་ཆེན་པོ་ཡིན་པ་ངས་ཏོག་ཙམ་ཏོག་ཙམ་ཤེས་ཐུབ་ཀྱི་འདུག་ལགས་སོ། རྒན་ཀརྨ་དབང་ཆེན་ལགས། ད་དེ་ནས་ཁྱེད་རང་གིས་འདི་ཟིག་གནང་དང་། ད་ལྟ་ང་ཚོ་གོང་གི་སྐད་ཆ་དེ་ཚོ་ལ་ཅིག་སྡོམ་ཚིག་འདྲ་བོ་ཅིག་དང་ཡང་ན་དེའི་ཁྲོད་ནས་ད་དོན་དག་གལ་ཆེན་པོ་བཤད་དགོས་ཡ་གཞན་པ་ག་རེ་ག་རེ་འདུག་ཨོ་ཡ། དེ་འདྲ་ཡིན་འོ་དེ་ན་རོ། ཨ་ཡོང་ཁྱོད་ན་ལི་སྐབས་སུ་དེ་ལ་ལོ་དེ་རེད་ནི་དེ་དེ། ང་2019ལོ་དེ་གི་ན་གི་ཡོད་ཀྱི་ཧ་གོ་སོང་ན་རེད། དེ་དེ་ལོ་ཕལ་ཆེར་28 29ན་ཡིན། ཨོ་28 29། 8 རེད། 8 རེད། ལོ་5 རེད། 8 རེད། 33། 33། ཁྱོད་རང་གཉིས་མཉམ་དུ་བསྡད་ནས་ལོ་ག་ཚོད་རེད་ཡོད་ན་དེ་དུས། ང་གཉིས་འདུས་ཡ་ལོ་ག་ཚོད་རེད་རེད། རྒད་པོ་ཆེན་ཆགས་འདུག་རྒད་པོ་ང་གཉིས་འདུས་ལོ་གཅིག་འདྲ་རེད་ནི་རེད་བ། ཨོ་ཆེན་པོ་རེད་མེད་ད་ད་རེད། དེ་མཚུངས་ནི། ཨ་ཡོང་ཁྱོད་ད་ལྟ་ནད་དེ་ན་དེ་ལ་ཧ་གོ་ཚར་བའི་རྗེས་ནས་རོ། དེ་ནས་དེ་རུ་མཁལ་མ་མི་ལོ་ལེ་རེད་ཟེར་བ་ལྟར་ན་རོ། སྡུག་བསྔལ་མང་པོ་རེ་སུ་བརྒྱུད་རིམ་གྲ་སྒྲིག་པའི་ཐིག་ལེ། དེའི་གོ་རིམ་ཁྲོད་ནས་རེ་ཁྱོད་ལ་རོ་ངོ་མ་ཁྱེད་ཚོ་བརྩེ་བ་ཡོང་ད་པ་རེད། ལྷག་བསམ་རྣམ་དག་བརྩེ་བ་ཡོང་ད་ད་རེད། དེ་འདྲ་རུ་རྣམ་པ་འདྲ་དྲང་མོ་མ་བགྱིད་མཁན་འདྲ་མི་ས་ཐོག་གི། ཅིག་སྙན་ངག་ལ་ཅིག་རོལ་པ་ཡག་པོ་རྒྱག་ས་བརྩེ་བ་ཡོད་ས་འདྲ། ཁྱོད་རང་གི་སེམས་གཏིང་ནས་ཁྱོད་རང་ལ་ད་ཅིག་ཤ་ཚ་མཁན་འདྲ། སེམས་གཏིང་ནས་ཁྱོད་ལ་བྱམས་བརྩེ་ཆེན་པོ་དེ་འདྲ་ཡོད་མཁན་འདྲ། དེ་འདྲའི་གི་རྣམ་པ། དགེ་རྒན་སྤྱོད་པ་བཟང་པོས། དེ་མཚུངས་ནི་ཕ་མ་ཟེར་ཡ་འདྲ་འདྲ། ད་ཕ་མ་ཡིན་ན་ད་ཕ་མ་སེམས་ཁུར་རྒྱུ་ས་འདུག་རྒྱུ་རེད། ལྷ་ན་དེ་གི་དེ་ད་ཅིག་ཕ་མ་ཟེར་རྒྱུ་ད་ང་ཅག་དེ་ཡོག་ཅིག་དེ་ནི་ཕ་མ་གཉིས་གི་ད་ང་ངོ་ལ་ངོ་ཐོས་དྲན་ནི་མ་རེད། ད་ཡིན་ན་ཡང་མི་གཞན་པ་ལ་དྲན་འགྲོ། ད་ག་དེ་དེ་གི་དེ་ན་ཚ་ད་ཡོད་སོ་དེ་དེ་གི་དེ་ཆི་ཟིག་དགོན་ད་མོ་ལོག་ཆི་མོ་འདུག་ཐོག་ན་རེད། དེ་གི་ཅིག་སེམས་ཁུར་བྱ་ཡི་དེ་དེ་མོ་ཟེར་ན་རུ་གོ་ད་དེ་མོ་རེད་འདྲ་དྲི་གི་ཕ་མ་བྱ་ཡོད་ནི་རེད། ཁྱོད་ལ་ཚུར་ར་ཅིག་བརྩེ་བ་ཟབ་པོ་བརྡ་ལན་བསམ་ནས་དེ་འདྲ་གི་རྣམ་འགྱུར་འདྲ་ཚུར་བཏང་བ་མི་འདྲ།